ཧའི། བཀྲ་ཤིས་བདེ་ལེགས། ཨོ་བོད་རིགས་སྤུན་ཟླ་ཚོ། ད་འཛམ་གླིང་ཉི་མ་ཁ་ཚོན་ལོག་ཚར་ལ་རེད། བོད་ཀྱི་ཉི་མ་དེ་རིང་ལོག་བསྡད་ཀྱི་འདུག་གས། ངས་སྐད་ཆ་ཞིག་དྲི་གི་ཡོད། རྩེད་མོ་ཞུ་གི་ཡོད། ད་ལྟ་གསོ་རིག་ཚོགས་པ་གི་ནང་དུ་བ་ལ་རྒན་བསོད་ནམས་འཆི་མེད་ཀྱི་སྒྲ་སྒམ་ཅིག་གཏོང་རྒྱུ་བརྙན་འཕྲིན་ཅིག་ཕལ་ཆེར་ཁོས་ང་དེ་ཅིག་ལོ་ཟེར་བཏང་ཡིན་ས་རེད། ད་ཁྱད་པར་མི་འདུག་ཅིག་ལབ་དགོས་ན་འགྲིག་འགྲིག་གི་འདུག་ཨ་མདོ་བླ་མ་ཅིག་རྒྱ་ལ་ཐང་ཀ་ཤང་དང་ལ་དེ་ན་དགེ་ལུགས་པ་ཡིན་ས་རེད། ཙོང་ཁ་པ་ཤང་ག་ཟེར་ཅིག་ཨ་ནི་དེ་བ་ལ་རླུང་རྩིས་ཀྱི་ཅིག་ཟེར་འདྲ་པོ་ཅིག་དང་བྲིས་དགོས་པ་ཅིག་འདུག་ཁོས་རྩིས་འདྲ་པོ་ཅིག་པ་ས་པུ་ས་ཤེས་ཟེར་གི་ཅིག་ཡིན་ས་རེད། ད་ག་རེ་ལབ་ཀྱི་འདུག་ཟེར་དུས་ཉི་ལོག་དེ་ཉི་མ་གཅིག་མ་རེད་ད། འོ་ཉི་ལོག་དེ་ལུང་པ་རེ་རེ་ནང་འདྲ་གི་མ་རེད་ཟེར་ལས་ཅིག་ལབ་བསྡད་ཀྱི་འདུག་དངོས་གནས་དྲང་གནས་ང་ཚོ་བོད་ཀྱི་སྲོལ་རྒྱུན་རིག་གནས་མ་གཏོགས་སྦྱོང་མ་མྱོང་པ། ལྷག་པར་དུ་ཆོས་ལུགས་དེ་ཚོ་སློབ་སྦྱོང་བྱེད་འདོད་བྱེད་འདོད་ཚེ་ཆོས་ཀྱི་ང་རྒྱལ་དེ་གི་སྤོབས་པ་ཆེན་པོ་ཅིག་ཆགས། དེ་ནི་མི་དངོས་གནས་དུད་འགྲོ་རེད་དེ། དུད་འགྲོ་གི་ནང་ལ་ཡང་དྲེད་མོང་དང་སྤྱང་འདྲ་པོ་གི་ང་དེ་སྟོབས་ཆེ་ཡ་ཡིན། ང་དེ་མཁས་ཆེ་ཡ་ཡིན་བསམ་མཁན་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་བ། འདི་ང་ཚོ་སྲོལ་རྒྱུན་རིག་གནས་ཀྱི་སྐྱོན་ཆ་དེ་རེད། བྱས་ཙང་འདི་ལ་ང་ཚོ་ཞིབ་འཇུག་སྐྱེ་བ་ཡོད་མ་རེད། ལྷ་སྒྲུང་ཐམས་ཅད་དེ་ཨ་ནི་100%ཐམ་པ་དེ་གླེང་ད་ཅིག་དེ་གི་སྐྱོན་ཆ་རེད་ཟེར་ཡ་དེ་ཡིན། དེ་སྐོར་ལ་ངས་དགག་པ་མེད། རྩོད་པ་མེད། དགག་རྒྱུ་དང་རྩོད་རྒྱུ་དུད་འགྲོ་དང་གཉིས་རྩོད་པ་བྱེད་ཡ་ཡོད་མ་རེད། དུད་འགྲོ་ལ་དགག་པ་བྱེད་ཡ་ཡོད་མ་རེད་བ། ཁོ་རང་ག་རེ་ཟེར་ན་ཟེར་རྒྱུ། ཡིན་ན་ངས་འདི་ཟེར་གི་ཡ་ཅི་རེད་ཟེར་ན། ལོ་གཞོན་གཞོན་ང་ཚོ་བོད་པ་གཞོན་ནུ་དེ་ཚོ་འདི་ལྟ་བུ་གི་སྲོལ་རྒྱུན་རིག་གནས་མ་གཏོགས་མི་ཤེས་མཁན་གྱི་ད་དེ་ཚོ་བླ་མ་གྲྭ་པ་དེ་ཚོ་རེད། ཆོས་ལུགས་འདྲ་པོ་དེ་ཚོ་སློབ་སྦྱོང་བྱེད། གཞན་དག་དེང་སང་གི་ཚན་རིག་གི་སྐོར་ལ་སྐྱེ་བོ་ཧ་མི་གོ་མཁན་གཉིད་ཏོག་ཙམ་རྣམ་ཤེས་ཆགས་བསྡད་མཁན་འདི་ཚོ་ཁ་ལ་མ་ཉན་མ་གཏོགས། ཁྱོད་རང་ཚོ་ཨ་ནི་མ་གི་སློབ་གྲྭ་ཆེན་མོ་འགྲོ་མཁན་དེ་ཚོ་ཏོ་བྱེད་ཀྱི་མ་རེད་དེ། ཁྱོད་རང་ཚོ་ག་གེ་མི་གེ་གི་སྐུད་པ་ཨ་ནི་རླུང་པོ་ཆགས་འགྲོ་གི་འདུག་བ། འོ་དེ་ཁྱོད་རང་ཚོ་གཟབ་གཟབ་གྱིས་ཟེར་དེ་ཡིན། ཁོས་ག་རེ་ཟེར་ན་འཛམ་བུ་གླིང་ལ་དེ་ནས་ད་ཉི་མ་ལོག་སྟངས་དེ་ལུང་པ་རེ་རེ་ཡོད་ཟེར་དེ་དངོས་གནས་གད་མོ་ཤོར་ཡག་གི་སྐད་ཆ་རེད། ཁོའི་དྲན་རྒྱུ་དང་དེ་རེད། དཔེར་ན་ཆུ་ཚོད་སོ་སོ་ཨ་མི་རི་ཀ་འདྲ་པོ་ཅིག་ཡིན་ན་མཚན་ཕྱེད་ཡིན་ན་ང་ཚོ་ས་ལ་ཉིན་ཁོག་རེད། ཨ་ནི་རྒྱ་གར་འདྲ་པོ་ཅིག་ན་ཆུ་ཚོད་5པ་6པ་རེད། ད་ང་ཚོ་པེ་ཅིང་གི་སི་ཅན་འདྲ་ཨ་ནི་ཕལ་ཆེར་8པ་9པ་ཚོ་རེ་ཡོང་གི་ཡོད་རེད་པ། ཁོས་དེ་ལ་དྲན་ལ་བསམ་བློ་གཏོང་བསྡད་ཀྱི་ཡོད་ས་རེད། དེ་ལྐུགས་པ་གི་བསམ་བློ་རེད། ད་འདི་དཔེ་དགོས་ས་ཡག་ཤོས་ཅིག་ག་རེ་ཟེར་ན། ཨ་ནི་དེ་དུས་དགེ་འདུན་ཆོས་འཕེལ་དང་དགེ་བཤེས་ཤེས་རབ་རྒྱ་མཚོ་གཉིས་ཀྱིས་བཀའ་མོལ་ཅིག་བྱས་འདུག་བ། ཁོ་གཉིས་དེའི་སྐོར་དེ་གི་དཔེ་ཆ་དེ་ག་ན་དཔེ་ཡག་པོ་ཅིག་འདུག་དེ་དུས་དེ་ལ་སོང་ཟེར། དགེ་བཤེས་ཤེས་རབ་རྒྱ་མཚོ་རྒྱ་ཡུལ་ལ་མར་ཕེབས་གྲབས་བྱེད་དུས། ཨ་ནི་དེང་སང་རྒྱ་ནག་ལུང་པ་ག་ས་ག་ལ་ལ་ས་ཡི་གོ་ལ་དེ་རིལ་རིལ་རེད་ཟེར་ཡ་ཅིག་བཤད་བསྡད་ཀྱི་འདུག་ཟེར། ད་རེས་ངས་ཚ་བཅད་ཚུར་འདུག་གི་ཡིན་ད་གསུངས་སོང་ཟེར་གྱི་འདུག་བ། དགེ་འདུན་ཆོས་འཕེལ་གྱིས་དགེ་བཤེས་ལགས་དེ་བསམ་བློ་གཏོང་ཡག་ཅིག་མ་གཏོགས་ལས་ས་ཡི་གོ་ལ་ལེ་ལེ་རེད་ཟེར་ཁྱེད་ཀྱིས་ཅིག་འགྲོ་ཡོང་དུས་ལན་རྒྱག་མཁན་ཅིག་བྱུང་ན་དེ་དཔེ་ཡག་པོ་རེད་དེ། ཁོ་ཚོ་མིང་གི་ཕར་ལྟ་ཚུར་ལྟ་ཅིག་གད་མོ་བགད་བསྡད་བསྡད་ཀྱི་འདུག་ན་ངོ་ཚ་བ་བྱེད་ཀྱི་རེད་ད་ཟེར། དགེ་འདུན་ཆོས་འཕེལ་གྱིས་དེ་ཞུས་སོང་ཟེར། དགེ་འདུན་ཆོས་འཕེལ་འཛམ་གླིང་ད་ལྟ་གི་གནས་ཚུལ་དེ་ཧ་གོ་བསྡད་མཁན་ཆགས་བསྡད་ཡོད་རེད་བ། དེ་རེད། ཨ་ནི་དགེ་བཤེས་རྒྱ་ཡུལ་ཕེབས་པ་རེད། རྒྱ་ཡུལ་ལ་ཕེབས་ལ་ཨ་ནི་ག་ས་ག་ལ་ལ་གདུལ་བྱ་རྒྱས་ཡོད་ས་རེད། ཡག་པོ་བྱུང་བ་རེད་དེ། ས་ཡི་གོ་ལ་རིལ་རིལ་ལ་དགག་པ་རྒྱག་ཡག་གི་སྐོར་ལ་ཅི་ཡང་མི་འདུག་བ། བྱས་ཙང་ཁོ་མི་སྐྱོང་པ་རེད། ཧ་གོ་ཡོད་ས་རེད། ལམ་སང་རྒྱ་ཡུལ་བཙལ་ཚར་རེད། ཨོ་ད་ས་ཡི་གོ་ལ་དེ་ལེ་ལེ་མིན་པ་ཧ་གོ་ཡོད་ས་རེད། ཨོ་དེ་འདྲ་པོ་དེ་རེད། ད་ལྟ་ང་ཚོ་ལུང་པ་རེ་རེའི་ནང་ལ་ཉི་མ་ལྡོག་སྟངས་རེ་ཡོད་རེད་ད་ཟེར་སྤོབས་པ་ཞིག་བཤད་ཡོང་རྒྱུ་དེ་དྲེད་མོང་དང་སྤྱང་ཁུ་གི་སྤོབས་པ་ཁུ་ལ་ཡོང་གི་ཡོད་རེད་བ། ཉི་མ་ང་ཚོ་ཉི་མ་ལྡོག་ས་དེ་ཨ་ནི་ཆུ་ཚོད་འདི་ན་ལ་ཆུ་ཚོད་5པ་ལྡོག་ན་ཕི་ན་ལ་8པ་ལྡོག་ན་ལ་9པ་ལྡོག་ཟེར་དེ། དེ་ཁ་ཁ་མ་རེད། ལུང་པ་ཁ་ཁ་གི་ཉི་མ་ཁ་ཁ་ལྡོག་གི་ཡོད་མ་རེད། དེ་ལུང་པ་སོ་སོ་གི་ཆུ་ཚོད་འདྲ་གི་ཡོད་མ་རེད་བ། ཉི་མ་ལྡོག་ཡས་དེ་ག་པར་ལྡོག་གི་རེད་འདུག་ཟེར་དུས་ད་ལས་ཁ་སང་2025ལོ་ཟླ་བ་12པའི་ཚེས་21གཟའ་ཉི་མ། ཨ་ནི་དབྱིན་ཇི་གི་གྷི་རི་ནིཆ་གི་དུས་ཚོད་ཕྱི་དྲོ་3དང་སྐར་མ་3། ད་ཁོ་སྲོལ་རྒྱུན་ལྟར་ན་ཆུ་ཚོད་15དང་སྐར་མ་3གི་སྟེང་ལ་ཉི་མ་ལྡོག་གི་ཡོད་རེད། དེ་ག་རེ་ལྡོག་གི་ཡོད་ཟེར་ཏེ་དབྱར་ཉི་ལྡོག་དགུན་ཉི་ལྡོག་གཉིས་ཀ་རེད་ད། ཉི་ལྡོག་ཟེར་ཡ་དེ་ཟླ་བ་དྲུག་རེའི་ནང་ལ་ཉི་མ་རེ་ལོག་གི་ཡོད་རེད། དཔེར་ན་ད་དེ་རིང་ནས་ཉི་མ་ལྷོ་ཕྱོགས་ནས་ཡར་བྱང་ཕྱོགས་ལ་བུད་འགྲོ་དུས་ཟླ་བ་དྲུག་རེད། ཟླ་བ་དྲུག་ཚར་རེད། ཨ་ནི་ལྷོ་ཕྱོགས་ནས་བྱང་ཕྱོགས་ནས་ལྷོ་ཕྱོགས་ལ་མར་ཡོང་གི་ཡོད་རེད། དེ་ཟླ་བ་6་རེད། ལོ་རེ་ལ་ཉི་མ་ཐེངས་མ་གཉིས་རེ་ལྡོག་གི་ཡོད་རེད། ཉི་མ་ལྡོག་པའི་དུས་ཚོད་དེ་ས་ཡི་གོ་ལ་སྟེང་ལ་དུས་ཚོད་གཅིག་མ་གཏོགས་མི་འདུག་བ། ད་ལྟ་དེང་སང་ཚན་རིག་པ་དེ་ཚོ་བལྟས་ནས་མིག་གིས་ལྟ། འོ། འཕྲུལ་ཆས་ཀྱི་སྟེང་ལ་ཕེ་ལ་གཏོང་བསྡད་ཀྱི་ཡོད་རེད། སྐར་མ་དུས་ཚོད་སྐར་ཆ་གཅིག་གི་ཁྱད་པར་ཡོད་མ་རེད། ཁ་སང་21་གི་ཉི་མ་དགུ་ཉི་ལྡོག་དེ་ག་རེ་ཟེར་ན། ད་ང་ཚོ་ས་ཡི་གོ་ལ་གི་བྱང་ཕྱོགས་ལ་ཡོད་མཁན་ཁྲི་ཐོག་གི་དེའི་ཆུ་གི་ཁྲི་ཐོག་གོང་ལ་ཡོད་མཁན་དེ་ལ་དགུན་ཁ་རེད། དགུན་ཁ་ཞིག་དེ་ང་ཚོ་དེ་དགུ་ཉི་ལྡོག་རེད། དགུ་ཉི་ལྡོག་དེ་ཁ་སང་དབྱིན་ཇི་གི་གྷི་རི་ནི་ཇི་དུས་ཚོད་ཕྱི་དྲོ་3་དང་སྐར་མ་3་གི་སྟེང་ལ་ཉི་མ་ལྡོག་གི་ཡོད་རེད། དེ་ལྡོག་དུས་གྷི་རི་ནི་དུས་ཚོད་དང་པེ་ཅིང་དུས་ཚོད་གཉིས་ཆུ་ཚོད་8་ཀྱི་ཁྱད་པར་ཡོད་རེད། ད་ལུང་པ་སོ་སོ་ལ་ཁྱད་པར་ཡོད་རེད། བྱས་ཙང་པེ་ཅིང་ཆུ་ཚོད་དེ་དེའི་སྐབས་ལ་པེ་ཅིང་ཆུ་ཚོད་ག་ཚོད་རེད། དགོང་མོ་ཆུ་ཚོད་11་དང་སྐར་མ་3་རེད། འོ། ཆུ་ཚོད་དེ་གི་ཁྱད་པར་རེད་མ་གཏོགས་ལ་ཉི་མ་ལྡོག་ཡ་དེ་ལ་སྐར་མ་1་གི་ཁྱད་པར་ཡོད་མ་རེད། དེ་ལྡོག་འགྲོ་གི་ཡོད་རེད། དེ་མ་ཟད་པ་ཉི་མ་ལྡོག་ཡས་ཀྱི་དུས་ཚོད་དེ་ལ་གོ་ལ་གི་ཤར་ཕྱོགས། གོ་ལ་གི་ནུབ་ཕྱོགས། གོ་ལ་གི་སྟེང་ལ་དགུན་ཁ་རེད། གོ་ལ་གི་འོག་ལ་དབྱར་ཁ་རེད། ཤར་ཕྱོགས་ལ་མཚན་མོ་བྱེད། ནུབ་ཕྱོགས་ལ་ཉིན་མོ་བྱེད་དུས། ཡིན་ན་ཡང་ཉི་མ་ལྡོག་རྒྱུ་དེ་ཆུ་ཚོད་དུས་ཚོད་གཅིག་གི་སྟེང་ལ་ལྡོག་ལ་མ་གཏོགས་ལ་སྐར་མ་1་གི་ཁྱད་པར་ཡོད་པ་མ་རེད་ཟེར་ཡ་དེ་ཡིན། འོ། དེ་ནི་ཚན་རིག་གི་སྐད་ཆ་རེད། འོ། ཁྱོད་རང་དང་ངའི་སྐད་ཆ་མ་རེད། བོད་ཀྱི་རྩིས་མ་རེད། རྒྱ་གི་རྩིས་མ་རེད། འོ། དེང་སང་ཚན་རིག་པ་དེ་ཚོ་གི་གནམ་གཤིས་བརྟག་དཔྱད་བྱེད་མཁན་ཡོད་རེད་པ། གནམ་རིག་སྐར་རྩིས་ཀྱི་བརྟག་དཔྱད་བྱེད་མཁན་དེ་ཚོ་གི་སྟེང་ལ་པ་ནས་འཛམ་བུ་གླིང་ལ་ཤར་དྲག་དྲག་ཞིག་དྲག་དྲག་ཅིག་གཏོང་བསྡད་ཀྱི་ཡོད་པ་རེད། དྲ་ཐོག་ལ་ཡོད་པ་རེད། གསར་འགྱུར་ནང་ལ་ཡོད་པ་རེད། སྙིང་སྟོབས་དེ་ལོང་མེད། རྣ་ཤོག་དེ་ཡིན་ན་མིན་ན་ཚང་མས་ལྟ་རྒྱུ་མཐོང་རྒྱུ་ཡོད་ལ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་བོད་པའང་དེ་ལ་བལྟས་ཚེ་བསམ་བློ་དང་འཛམ་བུ་གླིང་གི་ཅི་བཟོ་ཟིན་གྱི་ལྟ་མིག་གིས་ལྟ་ཚད་ཅིག་རྣ་ཤེས་ཉན་ཚད་ཅིག་གི་བསམ་གྱི་མ་གཏོགས། ནོར་འཁྲུལ་ཏག་ཏག་གི་སྟེང་ལ་འགྲོ། སྐྱག་རྫུན་རྐྱང་རྐྱང་གི་ལབ་འགྲོ་བསྡད་ན་ཨ་ནི་མི་རིགས་འདི་ག་དུས་ཡར་རྒྱས་འགྲོ་གི་ཡོད་རེད། ལྟ་བ་ནི་ནོར་འཁྲུལ་རེད། བཤད་པ་ནི་སྐྱག་རྫུན་རེད། མགོ་གཡོག་མགོ་སྐོར་རེད། ད་འདི་ང་ཚོ་གི་དངོས་གནས་བཤད་ན་ཆོས་ལུགས་ཀྱི་སློབ་གསོ་འདི་གི་ཕན་ཐོགས་ཀྱི་འདུག་གནས་ཤེས་ཀྱི་དེ་ཁྱེད་ཚོ་ཡག་པོ་བྱོས་ལྟོས། ཆོས་ཁོ་རང་གི་བཤད་ན་ངས་སྡུག་པོ་རེད་ཟེར་གི་མི་འདུག་ཆོས་ལ་དངོས་གནས་ཀྱི་ང་ཚོ་གི་བདེན་པ་ཞིག་ཟེར་ཡ་འདྲ་པོ། ཨ་ནི་ལྟ་བ་བཀའ་ཐོག་གི་ཕྱོགས་ཆ་ཞིག་ཟེར་ཡ་འདྲ་པོ་དེ་ཚོ་དཔེ་ཡག་པོ་ཡོད་རེད་དེ། ཆོས་དེ་ཁུར་བཙལ་འོང་མགོ་སྐོར་གཏོང་ས་གི་ལག་ཆ་ཞིག་བསྡད་རྒྱུ་དེ། དེང་སང་དབང་ལོ་དེ་མེད་ན་ང་ཚོ་བསྡད་ཐག་ཆོད་དེ་ཡོད་རེད་དེ། རྐུན་མ་ཁྲམ་པ་གི་དབང་ལོ་དེ་ཁུར་འགྲོ། ཨ་ནི་རྐུ་བྱེད་ས་ཁྲམ་པ་བྱེད་ས་མགོ་སྐོར་གཏོང་ས་བཟོ་འོང་འདུག་ད། འོ། ནང་པ་སངས་རྒྱས་པའི་ཆོས་ལུགས་དེ་བོད་ལ་སླེབས་ཚར་དུས་ཨ་ནི་མགོ་སྐོར་གཏོང་ཡག་གི་ལག་ཆ་ཅིག་ཆགས་ཡོང་གི་འདུག་ད་དེང་སང་ཚོང་རྒྱག་ན་ལ་དད་པ་རྐྱང་རྐྱང་བཙོང་དགོས་ལ་མ་གཏོགས་དད་པ་མེད་པའི་གི་ཅ་ལག་ཅིག་བཙོང་རྒྱུ་ལ་མ་རེད། ཕྲེང་མ་བཙོང་གི་ཡོད་རེད། འཁོར་ལོ་བཙོང་གི་ཡོད་རེད། ཐང་ཀ་བཙོང་གི་ཡོད་རེད། ད་ཁ་ཚོང་རིང་བསྲེལ་བཙོང་གི་རེད་འདུག་བ། འོ་དེ་ཅི་དུ་དངོས་གནས་བྱས་ན་ང་ཚོ་དད་པ་རྐྱང་རྐྱང་བཙོང་བཙོང་ལ་བསྡད་བསྡད་ཡོད་རེད། དེ་དང་ད་མ་འོངས་པ་ལ་ཕན་ནི་གླང་མི་གཅིན་དང་སྐྱག་པ་འདྲ་པོ་བཙོང་ན་དེ་དགའ་ས་རེད། དེ་ལ་འགྲོ་སོང་ཅིག་དགོས་ལ་མ་རེད་ལ། འོ་ང་ཚོ་ལུང་པ་འདི་ལ་ད་སྐད་ཆ་བཤད་ན་ནི་རྫུན་མ་རེད། བསམ་བློ་གཏོང་ན་ནི་ནོར་འཁྲུལ་རེད། འདི་འདྲ་གི་མི་རིགས་ཐག་ཆོད་ཀྱི་སེམས་པ་སྐྱོ་ཡོང་ཡ་རེད་ཟེར། ཡང་བསྐྱར་དུ་དེ་རིང་འོ་དེ་ཅིག་འབད་འོང་གི་ཡོད། བཀྲ་ཤིས་བདེ་ལེགས།